རྣམ་པ་ཚོ་དེ་རིང་ངས་དེ་ལྟད་མོ་ཞིག་ཡོད། འདི་ནང་ལ་ཉ་ཤ་ཟེར་གི་ཡོད་རེད། ཉ་དེ་མ་ཤི་སྔོན་ལ་པགས་པ་བཤུ་ཡས་ལ་སོགས་པ་སྡུག་བསྔལ་ཚད་མེད་ཀྱིས་མ་བཟོས་ནས་ཁོ་རང་བྲོས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཁོ་རང་མ་ཤི་བའི་སྔོན་ལ་གྲོད་ཁོག་གཤག་ཡ་རྒྱུ་མ་བཏོན་ཡ་ལ་སོགས་པ་སྡུག་བསྔལ་ཚད་མེད་མྱོང་བའི་ཐོག་ནས་ཁོ་རང་གི་རྩ་ཆེ་ཤོས་ཀྱི་སྲོག་དེ་མེད་པ་ཆགས་ཀྱི་ཡོད་རེད། ང་ཚོའི་ཆེད་དུ་ཉ་ཤ་བྱ་ཤ་ཕག་ཤ་གླང་ཤ་ག་རེ་ཟ་བ་ཡིན་ན་ཡང་འདི་དང་གཅིག་པ་རེད། ནང་པ་སངས་རྒྱས་པ་ཞིག་ཡིན་ལབ་དུས་ཙམ་པ་ལ་ཁ་ཙམ་གྱི་ཚིག་ཙམ་གྱིས་མ་ཡིན་པ་ནང་པའི་གཞུང་ནས་བསླབ་བྱ་བཤད་ཡ་འདི་ང་ཚོས་ཉམས་སུ་ལེན་དགོས་པ་རེད། སྲོག་གཅོད་པ་འདི་སྡིག་པ་ཆེ་ཤོས་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ལས་རྒྱུ་འབྲས་དཔང་དུ་བཞག་པའི་ཐོག་ནས་ཡག་ཤོས་བྱུང་ན་དམར་ཟས་སྤང་ཡས་དང་དེ་མ་བྱུང་ན་གང་ཉུང་ཉུང་བྱེད་དགོས་པ་འདི་གལ་ཆེན་པོ་རེད། དེ་ཙམ་གྱིས་མ་ཡིན་པ་ང་ཚོ་ཐེག་ཆེན་གྱི་གཞུང་ཉམས་ལེན་བྱེད་མཁན་ཡིན་ལབ་དུས་ཙམ་པ་ལ་བྱམས་དང་སྙིང་རྗེ་ཟེར་ཡས་འདི་ཁ་ནས་མ་ཎི་བགྲང་བ་ལྟ་བུ་མ་ཡིན་པ་དོན་ངོ་མའི་ཐོག་ལ་སྐྱེ་དགོས་ཡས་འདི་གལ་ཆེན་པོ་རེད། ད་མ་མཐའ་མ་མཐའ་ཡང་གཞན་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་བ་ཞིག་ངེས་པར་དུ་བྱེད་དགོས་རེད།